ཁམས་བཟང་། འབྲོག་མོ་བསོད་ནམས་ཀྱི་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་སྐུ་གཟུགས་གསལ་ཐང་ཡིན་པའི་སྨོན་ལམ་འདེབས་བཞིན་ཡོད། དེ་རིང་ནང་ཐོག་མ་བརྙན་ཐུང་མ་བཟོས་གོང་ལ་ང་རང་གི་ད་ག་ལབ་རེད། སོ་སོའི་སེམས་ནང་དྲན་པ་ཡོད། རྩོམ་ཐུང་ཅིག་མར་ཀློག་ཡ་ཡིན། ལྷན་རྒྱས་ཚོ་གསན་གཟིགས་ཡོང་བ་ཞུ། ངེད་ཀྱི་བརྙན་ཐུང་གི་ཐོག་མ་དེ་ལ་ཨ་ཕ་ལགས་ལ་ནི་རྩོམ་ཐུང་ཅིག་སྒྲོག་སྦྱང་ཞུ་ཡ་ཡིན། ལྷན་རྒྱས་གསན་གཟིགས་ཡོང་བ་ཞུ། ཨ་ཕ་ལགས། ངའི་ཨ་ཕ་ལགས་ནི་སྤྱིར་བཏང་གི་འབྲོག་པ་དཀྱུས་མ་ཞིག་ཡིན། འབྲོག་པ་བྱིངས་དང་འདྲ་བར་ཕྱུགས་ཟོག་འཚོ་སྐྱོང་གི་ལས་ཀའི་ཁྲོད་ནས་མི་ཚེ་སྐྱེལ་བཞིན་ཡོད། ཨ་ཕ་ལགས་ཀྱི་ཞི་བའི་བྱ་སྤྱོད་དང་དྲང་པོའི་གཤིས་ཀ་ནི་ངའི་མི་ཚེ་གཅིག་གི་མིག་དཔེ་ལྟ་བུར་ཡིན། ད་ཆར་ངེད་མིང་སྲིང་ཀུན་རང་མགོ་རང་ཐོན་གྱི་སྤྱི་ཚོགས་ནང་ཞབས་འདེགས་སྒྲུབ་བཞིན་ཡོད་ནའང་། ཨ་ཕ་ད་དུང་ནང་མི་ཀུན་གྱི་ཆེད་དབྱར་ཆར་དྲག་པོ་དང་དགུན་དུས་གྲང་ངར་ལ་མ་ལྟོས་པར་འབྲོག་ལས་བྱས་པ་ལ་དུས་དང་རྣམ་པ་ཀུན་ཏུ་བཀའ་དྲིན་ཡིད་ལ་བཅངས་ཡོད། ཨ་ཕ་ལགས། ཁྱེད་ཀྱིས་རང་སེམས་ཀྱི་དཀའ་སྡུག་དང་སེམས་ངལ་ཡོད་ཚད་ཁོག་ཏུ་བཅུག་ནས་ངེད་ནང་མི་ཚོ་སྙིང་གི་སྲོག་ལྟར་གཅེས་ནས་ཉིན་མཚན་དབྱེར་མེད་དུ་འབད་པ་ནི་བྱེད་དཀའ་བ་ཞིག་ཡིན། ཨ་ཕ་ལགས། ཁྱེད་རྟག་ཏུ་དྲན་བཞིན་ཡོད་ལ། ཁྱེད་ནི་ངའི་ཡོད་ཚད་ཀྱི་ཡོད་ཚད་ཡིན། མི་ཚེ་འདི་ཡི་ནང་ནད་མེད་བསྐལ་བརྒྱར་བརྟན་པའི་སྨོན་ལམ་འདེབས་བཞིན་ཡོད། ཨ་ཕ་ལགས། མགྱོགས་མྱུར་མཇལ་ཡོང་། དམིགས་བསལ་གྱི་ཨ་ཕ་ལགས་དང་འབྲེལ་བ་བྱས་ཡོད། ཡིན་ན་ཡང་ད་ང་རང་གི་ད་ཕ་མ་ལབ་ཡོད་ར། འདི་གི་སྐོར་ལ་ཡིན། སྤྱིར་བཏང་ངེད་ཀྱི་ང་ལ་པཱ་ལགས་ཨ་མ་ལགས་གཉིས་ཀ་ཡོད་རེད། ཨ་མ་ལགས་ད་ལྟའི་ཆ་ལ་ལ་དྭགས་ལྕོག་ལམ་ལ་ར་གནས་སྡོད་བྱེད་བཞིན་པ་རེད། ཨ་ཕ་ལགས་ཡིན་ན་ད་ལྟ་འབྲོག་པ་རེད། ག་ལ་རེད། འབྲོག་ལས་བྱེད་པ་རེད། ད་འབྲོག་པ་རི་ལ་ཡི་ད་ལྟ་གནས་སྡོད་བྱེད་ཡོད་ར། ང་ད་ནང་མི་ལ་ལབ་ཀྱི་མེད། ད་ཡིན་ནང་མི་ཚང་མ་ཧ་གོ་ཡོད་ར། ང་དང་ཨ་ཕ་གཉིས་བར་དུ་ལ་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་པ་ར། ཚང་མ་ཧ་གོ་ཡོད་ར། དེ་ང་ཁ་སང་ཉིན་ཤས་གོང་ལ་ར་དཔེ་མི་སྲིད་མང་པོ་དྲན་གྱི་འདུག་གཉིད་ལམ་ནང་ལ་ཡི་རྟག་པར་ཨ་ཕ་བསྟན་གྱི་འདུག་ར། ག་བར་ག་དུས་གཅིག་བྱས་ལ་ག་རེ་བྱས་དུས་ནས་ཨ་ཕ་རྐྱང་དྲན་གྱི་འདུག་ཨ་མ་མ་དྲན་པ་མ་རེད། ད་ཡང་དམིགས་བསལ་གྱི་ཨ་ཕ་དྲན་གྱི་འདུག་ར། ད་ཨ་མ་ད་ག་ཅིག་ལ་ང་ཚོས་རྟག་པར་སྐད་ཆ་བཤད་དུས་ར། ཁ་པར་ཕུ་ལ་སྐད་བཤད། ཐད་གཏོང་བྱེད། དེ་དུས་ཡང་དྲན་ནི་ཉུང་ང་འདུག་ཨ་མ་དེ་དགོས་པ་ཧ་གོ་ར། ད་ཨ་ཕ་ལ་འདི་མེད་དུས་སྐབས་ལ་ང་ད་རིང་དམིགས་བསལ་ང་རང་སེམས་པ་ནང་བསམ་ས། ད་ཨ་ཕ་དྲན་རྟེན་གྱི་ཆེད་དུ་ང་བརྙན་ཐུང་ཅིག་བཟོ་དགོས་དྲན་སོང་། འོ་དེ་བྱས་ནས་ད་རིང་ང་བརྙན་ཐུང་འདི་ཨ་ཕ་གི་ཆེད་དུ་བཟོས་ཡིན། ང་ཚོ་ཨ་ཕ་ཆ་བཞག་ན་ནང་མི་ཚང་མ་ལ་བཀའ་དྲིན་ཆེན་པོ་རེད། ང་ཚོ་ད་ལྟ་ནང་མི་ཚང་མ་ཧྲ་ཏག་ཏག་ཅིག་སྐྱིད་མོ་ཤོར་འདི་བསྡད་རེད། ཨ་ཕས་དཀའ་ལས་རྒྱག་ཡོད་རེད། ཨ་མ་ལགས་ཡང་དཀའ་ལས་བསྐྱོན་ཡོད་རེད། ཨ་ནི་ཨ་ཕ་ཨ་མ་ཁོ་རང་གཉིས་ལ་ཐུགས་རྗེ་གནང་ལབ་ཡིན། ཡིན་ན་ཡང་ང་དེ་རིང་དམིགས་བསལ་གྱི་ཨ་ཕ་སྒང་ལ་བཟོ་དགོས་རྒྱུ་མཚན་དེ་ག་ཡིན་ལབ་ན། ག་དུས་ཡིན་ནའི་རང་ད་ཅིག་གི་མི་སྐད་ཆ་མ་བཤད་བཤད་ས་མེད་པ་དེ་མང་ང་དྲན་གྱི་འདུག་ར། སྐད་ཆ་བཤད་ས་ཡོད་པ་དེ་ཡིན་ན་ད་རྟག་པར་མཐོང་འདུག་ར། དེ་བོ་ཡིན་པ་ཧ་གོ་རེད། སོ་སོ་ལ་དཔེ་དེ་ཡིད་ཆེས་ཅིག་སྐྱེ་ཡིད་ཆེས་གཏིང་ཟབ་པོ་ཞིག་སླེབས་ཀྱི་ཡོད་ར། ད་ང་ཚོ་ཨ་ཕ་འདྲ་ཆ་བཞག་ན་རི་ལ་གཅིག་པུ་བསྡད་བསྡད་ཀྱི་རེད། ག་བྱེད་ཡོང་ག་བྱེད་མ་ཡོང་ལབ་ཡ་དེ་ད་ཧ་གོ་མི་འདུག་ར། དྲང་པོ་བཤད་ན་ཧ་གོ་མི་འདུག་ང་རང་ཡིན་ནའི་རྟག་པར་ལབ་ཡོད། ད་ཨ་ཕ་ལགས་དེ་འདྲས་དཀའ་ངལ་ག་ལ་རེད། དེ་འདྲས་སྐུ་ལས་སྐྱོན་དགོས་ཡོད་མ་རེད། ད་ག་རེ་ཡང་ལྷོད་ལྷོད་བྱེད་ཡ་གི་དུས་ཚོད་སླེབས་ཚར་རེད། ལྷོད་ལྷོད་བྱས་ནས་བཞུགས་ལབ་ནས་འདུག་སེ་ག་དུས་ཡིན་ནའི་ང་ལབ་བསྡད་ཡོད། ཁ་པར་ག་དུས་འབྱོར་ན་ར་ལབ་བསྡད་ཡོད། ད་ཡིན་ནའི་ངའི་ཨ་ཕ་མཉམ་དུ་ལ་འབྲེལ་བ་བཞག་ཡ་ཅིག་ཡོད་ར། འབྲེལ་མཐུད་དང་ད་ག་ལབ་རེད། ང་ཚོ་ཁ་པར་བརྒྱུད་ནས་སྙིང་གཏམ་བཤད་ས་ཅིག་བཤད་ཡ་ཅིག་ཡོད་ར། དེ་དཔེ་དཀོན་པོ་ཡོད་རེད། དེ་ཡིན་དུས་དེ་གི་དྲན་རྟེན་བྱས་ང་རང་མང་པོ་དཔེ་དྲན་གྱི་འདུག་ར། འོ་དེ་ད་བརྙན་ཐུང་ཅིག་བཟོས་བཞག་ཡིན། ང་རང་དྲན་རྟེན་ཆེད་དུ་ཡུ་ཊུབ་ཀྱི་ལམ་གྱི་ཐོག་ནས་བརྙན་ཐུང་བཟོས་ཡིན་ལབ་ནས་ཞུ་ཡ་ཡིན། ལྷན་རྒྱས་ཚོ། ད་རིང་གི་བརྙན་ཐུང་འདི་ངའི་ཨ་ཕ་ལགས་ཀྱི་དང་ནང་མི་དང་འབྲེལ་བའི་སྐོར་ལ་ཡིན། འོ་དེ་འདྲས་རེད། ལྷན་རྒྱས་ངེད་ཀྱི་བརྙན་ཐུང་ལ་གཟིགས་བྱས་བྱས་ནས་བཀའ་མོལ་བྱུང་བ་ཡིན་ན་དགའ་རྟགས་མཆན་ཚོགས་ཞུགས་གནང་དྲན་པ་མ་བརྗེད་གནང་ཟེར་ལབ་ནས་ཞུ་ཡ་ཡིན། ལགས་སོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།